འོ་དེ་ཅི་དང་། ལག་པ་ལ་ན་ན་རྒྱུད་དེ་ལ། དེ་ལོ་ནི་ང་རེ་ཞིག་འོ་དེ་རེད་དེ། དེ་མ་ལོ་ཀོ་ལ་ང་རེ་ཞིག་འགྲོ་དེ་ང་རེ་ཞིག་འགྲོ་ལ་ཁ་ཁོ་ན། དེ་ལོ་ད་ང་རེ་ཞིག་དེ་ཡང་ལས་ཁ། དེ་ནང་བཞིན་ང་ཚོ་རིན་ལ་སེང་གེ་ལོ་དེ་ཀོ་ལ་རིན་ལ་སེང་གེ་ཁ་ལོ་གང་། ང་ཡི་དེ་པ་ཁ་ཚུ་དེ་གོ་ཁ་ལོ་ཞིག་ཡོད་དེ། སང་གི་པཎྜི་ཏ་གི་ཇི་ཆེ་གི་སྤྱི་མདོ་ཁྲི་ཁྲི་ཁྲི་ལོ་ཚོ་ན། ཡེ་ཤེས་སྤྱི་མདོ་དེ་དེ་ཡིན་ན་ནི་རྫོང་རི་ཁ་ཚུ་དེ་ཁྲི་ལོ་བས་ནི་དེ་ནི་རིན་ལ་སེང་གེ། གོ་བ་དེ་ལས་ལྷག་ཚེ་ཚང་མ་དེ་སྐྱོན་དུ་ཅིག་ཡག་པོ་ཞིག་ལ་དེ། དེ་ན་ལ། རེ་ན་སེང་གེ་ནོར་ཡོད་པའི་གང་ག་ཚེ་འདྲ་རྒྱལ་པོའི་སྐབས་དེ་ཁ་ཟས་སུ་མང་པོ་བ། དེ་ན་ཡིན་ཚེ་ག་ག་དེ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 ་ངའི་ཁྲི་ལི་ཏོ་ཅི་དེ་དེ་ཚེ་ཧེ་ཧེ་ང་ཅི་དེ། ཡིད་ཀྱང་དེ་ཤེས་པ་དང་སྙན་གྲགས་ཀྱི་སྔགས་ཆེ་ཤོས་དང་སྔགས་ཆེ་ཤོས་ཡིན་ཏེ། ལོ་ཀོ་ཡང་རིག་སྔགས་སེམས་དུ་ཁྲིད་ཀྱི་ད་རིག་སྔགས་སེམས་དུ་ལ་ཙམ་ཁྲིད་ཤེས་ཡིན། རིག་སྔགས་སེམས་དུ་ཞེས་ཐོག་མ་ཉིད་ལས་ད་ལན་གཏོང་ཡོང་དུས་ལན་ལོག་གི་རེད། དེ་དེ་འོ་དུ་འདི་རབ་ཏུ་ད་ཡོག་གོ་ཡོག་གོ་ལ་དེ་བྱེད་ཀྱི་ཡོད། ཉི་ཚེ་འདི་ཉིད་ཀྱི་ལོ་ལ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་གྱིས་དེ་ནས་ཐེག་པ་ཆེན་པོའི་ལོ་ལ་མངོན་པར་རྫོགས་པར་སངས་རྒྱས་དེ་ནས་སྔགས་ཀྱི་ཐེག་པའི་ལོ་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དེ་འདྲ་ཅིག་མཐོང་དགོས་པ་དེ་ཡོད་ཚུལ་དེ་ལ་ཐོག་མ་ཉི་ཚེ་འདི་ཉིད་ཀྱི་ལོ་ལ་དེ་གི་ཡིན་ན་དེ་ནི་ཡོད་ན་ཡོད་ཀྱི་ང་ཚོ་མཛོད་ནང་ལ་ནས་སེམས་ཀྱི་སངས་རྒྱས་ཚུལ་གྱི་རོ་དེ་དང་དེ་ནི་ཁྱད་པར་རེད། ད་བྱ་བ་འདི་འདྲའི་རྒྱ་མཚོ་གི་དེ་དག་རྒྱ་མཚོ་དེ་ཡོད་པ་ཡིན་ན་དེ་དག་རྒྱ་མཚོ་ནང་སོང་ཡ་ཟེར་དེ་ཡིན་ཕལ་ཆེར་ཁྱད་པར་དང་ཆགས་ཀྱི་མི་འདུག་དེ་དག་རྒྱ་མཚོ་ནང་སངས་རྒྱས་ཚུལ་གྱི་ཅིག་སོང་ཡ་རེད་བ། དེ་བ་ཤེས་བྱེད་ཐུབ་པ་དེ་ནས་མི་ཇི་ལྟར་མང་བ་ལུགས་ལ་སངས་རྒྱས་ཚུལ་མི་འདྲ་ཅིག་དང་ཐེག་པ་ཆེན་པོའི་ལུགས་ལ་སངས་རྒྱས་ཚུལ་མི་འདྲ་རེ་རེ་ཡོད་རེད་བ། འོ་དེ་ཡི་ས་ད་ལྟ་དེ་ཇི་ལྟར་མང་བ་ལུགས་ཀྱི་སངས་རྒྱས་ཚུལ་དེ་ཡིན། ངོ་བོ་ཇི་ལྟར་མང་བ་ལུགས་ལ་གང་མེད་སངས་རྒྱས་ཚོགས་བསགས་པ་ཟེར་ཏེ། ཚོགས་ལམ་གནས་སྐབས་སུ། ཚོགས་ལམ་གནས་སྐབས་སུ། ཨ་ནི་ཚོགས་བསགས་དགོས་ཀྱི་རེད། ཚོགས་ལམ་ལ་ཟེར་ཏེ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པའི་འགོ་ཚུགས་ཤིང་ཚོགས་ལམ་ནས་གྲངས་མེད་གསུམ་གྱི་དུས་ན་འགོ་བཙུགས། གྲངས་མེད་གསུམ་འགོ་བཙུགས་ཏེ་དེ་ནི་ད། བྱང་ཆུབ་ཤིང་དྲུང་དུ་བཞུགས་པ་དེས་ཨ་ནི་ཉི་མ་གཅིག་རེ་ལ་རྒྱུ་ནོར་ཡན་ཆད་ཡོངས་སུ་རྫོགས་པ་སྟན་ཐོག་གཅིག་ལ་འབུལ་བ་ཡིན། དེ་ལ་གྲངས་མེད་གསུམ་གྱི་ཚོགས་བསགས་པ་དེ་ནི། དེ་གསང་བ་འདུས་པ་དེ་ནས་ས་དཀྱིལ་ལ་ཁྱབ། བཞག་ན་འགྲིག་བ་དེ་ཉིད་ཀྱི་བར་ཞིག་སྟེ། རྒྱུད་སྡེ་གཉིས་ཀ་གི་བར་གྱི་མི་འདྲ། ས་དཀྱིལ་དེ་ཉིད་འདུས་པ་དེ་ཤིང་གི་རྡོ་རྗེ་རྩེ་མོ་གཉིས་ལས་ཤར་ཞིང་། དེ་དག་གི་དགོངས་པ་དེ་ལས་སློབ་དཔོན་ཤཱཀྱ་བཤེས་གཉེན་དང་སངས་རྒྱས་གསང་བ་དང་ཀུན་དགའ་སྙིང་པོ་སོགས་ལ། དགོངས་པ་ལ། དེ་བར་བ་དེ་ནི་གོང་ན་མེད་པ། སློབ་དཔོན་ཡིན་ན་ཤཱཀྱ་བཤེས་གཉེན་ཟེར་དེ་བྱས། སངས་རྒྱས་གསང་བ་དེ་ཀུན་དགའ་སྙིང་པོ་ཞེས་གསུངས་ཡོད་དེ། ད་ཤཱཀྱ་བཤེས་གཉེན་ཟེར་དེ་སློབ་ཕྲུག་གི་སློབ་ཕྲུག་ཡོད་སྲིད་ན་ཡིན་ན་ནི་ཤཱཀྱ་བཤེས་གཉེན་ཟེར་ཞིག་རོགས་དེ་རེད་མི་འདུག་ད་ལྟ་དེ་བྱ་རྒྱུད་ལ་མཁས་པའི་ཤཱཀྱ་བཤེས་གཉེན་རེད། སློབ་ཕྲུག་གི་སློབ་མ་ཤཱཀྱ་བཤེས་གཉེན་ཟེར་དེ་གསང་བ་འདུས་པ་དེ་འཆད་ཉན་བྱེད་མཁན་དེ་དག་གང་དུ། རིམ་པ་གཉིས་པ་དགོངས་འགྲེལ་གྱི་རིམ་པ་དེ་ལ་ཤཱཀྱ་བཤེས་གཉེན་བསྟན་པ། ང་ཡི་གི་རིམ་པ་དེ་དང་སློབ་དཔོན་སློབ་ཕྲུག་རང་གིས་བརྩམས་པའི་ང་ཡི་གི་རིམ་པ་དེ་གཉིས་ཡོད་ཟེར་གྱི་འདུག་དེ་གཉིས་ཡོད་དེ་ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་དེ་སྐྱེས་པ་གཅིག་དེ་ནི་དེའི་བར་དུ་ཤཱཀྱ་བཤེས་གཉེན་གྱིས་བསམ་བཞག་དེ་ནི་དེའི་བར་དུ་སློབ་ཕྲུག་རང་གིས་བསམ་བཞག་དེ་ནི་དེའི་དབྱེ་བ་སྟེ་ཞེས་ནི་རིམ་པ་ཁ་ཅིག་གསུངས་འདུག་དེ་དབང་ལ་ཡང་ཁ་ཤས་ཤིག་ཤཱཀྱ་བཤེས་གཉེན་ཟེར་ཏེ་འོག་མིན་སློབ་ཕྲུག་ཁང་དུ་ཐོན་རེད། ད་རེས་གྲུབ་པ་མང་པོ་གོང་དུ་རང་ཚོས་ཀྱང་བྱས་དེ་ལ་ཤཱཀྱ་བཤེས་གཉེན་ཞིག་ཡོད་རེད། ཡིན་ན་གྲུབ་པ་གཉིས་ད་ནི་སློབ་ཕྲུག་ཚོའི་ལོ་རེད། དེ་ཡིན་ཙང་ནི་རིམ་པ་གཉིས་པ་དགོངས་འགྲེལ་གྱི་རིམ་པ་འདི་ལ་ཤཱཀྱ་བཤེས་གཉེན་མཛད་པ་ཡིན་ས་རེད། ད་སློབ་ཕྲུག་མཛད་པ་ཡིན་ས་གཉིས་ཡོད་རེད། དེ་གཉིས་ཀ་ཤེས་རེད་གསུངས་པ་ལ་ཤེས་བྱའི་གོ་བ་འདི་ཙམ་ཞིག་དེ་མ་རེད། ཤཱཀྱ་བཤེས་གཉེན་སློབ་ཕྲུག་གི་སློབ་མ། སློབ་མ་རེད། དེ་ཡིན་ཙང་ད་དགོངས་འགྲེལ་གྱི་རིམ་པ་དེ་དང་དེ་ནང་ཤཱཀྱ་བཤེས་གཉེན་དེ་རྣལ་འབྱོར་རྒྱུད་ལ་མཁས་པའི་ཤཱཀྱ་བཤེས་གཉེན་དེ་རེད། སངས་རྒྱས་གསང་བ་ནི་ད་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་གསུམ་ཀ་ལ་བྱེད་པ་དེ་རེད། གསུམ་ཀ་དེ་ནི་རྒྱུད་པ་ནི་སངས་རྒྱས་གསང་བ་རེད་བ། བྱ་རྒྱུད་ཀྱི་སྐབས་སུ་སློབ་དཔོན་བྱང་ཆུབ་སྙིང་པོའི་ནང་སློབ་དཔོན་བྱང་ཆུབ་སྙིང་པོ་དང་སངས་རྒྱས་གསང་བ་སྙིང་པོ་དེ་བྱ་རྒྱུད་ལ་མཁས་པའི་སློབ་དཔོན་གཉིས་ཆགས། དེ་ནས་སྤྱོད་རྒྱུད་ལ་མཁས་པའི་སྤྱོད་རྒྱུད་ཞེས་པ་དེ་སངས་རྒྱས་གསང་བ་གང་གཅིག་པུ་རེད། ད་རྣལ་འབྱོར་རྒྱུད་ཞེས་དེ་ཀུན་ལ་སློབ་དཔོན་དེ་སོང་། ཀུན་དགའ་སྙིང་པོ་སློབ་ལ་ཡོད་ག་ལ་དེ། ད་ལྟ་སངས་རྒྱས་ཚུལ་དེ་དེ་འདྲ་ཅིག་ལ་ཟེར་གོ་རེད། ད་ནི་རྒྱལ་པོ་སེང་བཟང་གི་སྲས་སུ་འཁྲུངས། ལོ། དེ་ནས་ཁོ་བོ་མི་རབས་ལྟར་ནས་གང་དུ་དཀའ་བ་སྤྱོད་པའི་བར་ཟེར་བ་དེའི་སྐབས་སུ་ལོ་དྲུག་དཀའ་བ་སྤྱོད། ས་ཏི་རི་བྱང་ཆུབ་སེམས་དཔའ་མཚན་ཉིད་པར་འདོད་ལ་ཟེར། དེའི་སྐབས་སུ་བྱང་ཆུབ་སེམས་དཔའ་མཚན་ཉིད་པར་མ་གཏོགས་ད་ནི་ཚུལ་སྟོན་པ་དེ་མ་རེད་ཟེར། ངོ་མ་བྱང་ཆུབ་སེམས་དཔའ་དེ་རེད། དེ་ལོ་དྲུག་ཅུ་ལ་དཀའ་བ་སྤྱད་པ་ན་བསམ་གཏན་བཞི་པ་ཆེན་པོ། དེ་ནས་ཆེན་པོ་བཞི་དང་འདྲ། བསམ་གཏན་བཞི་པའི་ཡར། དེའི་ཚེ་ན་མཁའ་སྤྱོད་ཀྱི་ཏིང་ངེ་འཛིན་ཟེར། ས་ཁུལ་ལ་མཉམ་པར་བཞག་ནས་གྱུར་ཏེ་ག་ཚོད། ཡང་དེའི་ཚེ་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་བསྡུས་ནས་བཤད་སྐབས་ཡོད་ཡིན་པས། ཞུ་བཅོམ་ལྡན་འདས་དངོས་པོ། སངས་རྒྱས་པའི་ཏིང་ངེ་འཛིན་ཕ་རོལ་ཏུ་ཕྱིན་པའི་སྐྱེས་པ་བྱས། འོག་མིན་དུ་དབང་དང་འདུས་པ་སངས་རྒྱས་ཀྱི་སྐྱེས་པ་བྱས། ད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་ལ་སྟོན་པ་ཤཱཀྱ་ཐུབ་པ་དཔེར་ན་དགའ་ལྡན་ནས་ཁོང་མཛད་པ་མཛད་པའི་སྐབས་དེ་ནི་མངོན་པར་རྫོགས་པར་སངས་རྒྱས་ཚར་བ། ལྷ་ཡི་བུ་དུ་ཁོ་ཐོ་དཀར་པོ་སངས་རྒྱས་ཚར་ཡོད་ཟེར་བ། ད་ནི་རྣལ་འབྱོར་རྒྱུད་ཀྱི་ལུགས་བྱེད་ཀྱི་ཡིན་ན་སློབ་དཔོན་དེ་ཉིད་ཀྱི་ལུགས་ལ་བྱེད་ཀྱི་ཡིན་ན་མངོན་པར་རྫོགས་པར་སངས་རྒྱས་རྗེས་དེ་ལ་བྱང་ཆུབ་སེམས་དཔའ་རང་རེད་དེ། བྱང་ཆུབ་སེམས་དཔའ་མཚན་ཉིད་པ་དེ་བྱས། ད་བྱང་ཆུབ་སེམས་དཔའ་མཚན་ཉིད་པ་དེ་ཨ་ནི་ཆུ་བོ་རི་རབ་ལ་ལོ་དྲུག་དཀའ་བ་ནི་ལོ་དྲུག་དཀའ་བ་སྤྱད་པ་དེ་ཡི་ཚེ་ན། ད་ནི་རྣལ་འབྱོར་རྒྱུད་ཀྱི་ལུགས་བྱེད་ཀྱི་ཡིན་ན་སློབ་དཔོན་དེ་ཉིད་ཀྱི་ལུགས་ལ་བྱེད་ཀྱི་ཡིན་ན་མངོན་པར་རྫོགས་པར་སངས་རྒྱས་རྗེས་དེ་ལ་བྱང་ཆུབ་སེམས་དཔའ་རང་རེད་དེ། བྱང་ཆུབ་སེམས་དཔའ་མཚན་ཉིད་པ་དེ་བྱས། ད་བྱང་ཆུབ་སེམས་དཔའ་མཚན་ཉིད་པ་དེ་ཨ་ནི་ཆུ་བོ་རི་རབ་ལ་ལོ་དྲུག་དཀའ་བ་སྤྱད་ལོ་དྲུག་དཀའ་བ་སྤྱད་པ་དེ་ཡི་ཚེ་ན། མི་གཡོ་བའི་ཏིང་ངེ་འཛིན་དང་མཁའ་སྤྱོད་ཀྱི་ཏིང་ངེ་འཛིན་ཟེར་གྱི་དངོས་སུ་བྱས་པ་རེད་ཟེར། དེ་ལ་མཉམ་པར་བཞག་ནས་འཇོག་པའི་སྐོར་ལ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྲད་བུ་གི་མེ་ཆུ་དེ་ལྟ་བུ། ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར། འོ་ན་ག་རེ་བྱེད་དགོས་རེད་ཟེར་དུས་འོག་མིན་དུ་ཁྲིད་བྱས་ནས་ཨ་ནི་ཅོད་པན་གྱི་དབང་བསྐུར་བ་རེད་ཟེར། དེ་ཡིན་གྱི་ད་ང་ཚོ་སྣོད་བཅུད་རྒྱུད་ལ་དབང་ཡོད་དོ། དབང་གང་ལྟར་རྡོ་རྗེ་སློབ་དཔོན་དབང་མེད་ཀྱི་དགོངས་པ་ཡོད་རེད་བ། དེ་ལྟར་ཅོད་པན་གྱི་དབང་བསྐུར་ནས་དེའི་རྗེས་ལ་མངོན་པར་བྱང་ཆུབ་པ་ལྔ། དབང་བྱ་ལྔ་རྫོགས་པའི་མཐར། ལོངས་སྤྱོད་རྫོགས་པའི་སྐུ་རྣམ་པར་སྣང་མཛད་ཆེན་པོ་མངོན་པར་རྫོགས་སངས་རྒྱས་པ་ཡིན། རྣམ་སྣང་གི་ངོ་བོ་སངས་རྒྱས་པ་ཡིན་ཟེར་དེ་ཡིན་པ་རེད་ད། སངས་རྒྱས་ནས་ཆོས་ཆོས་སྟོན་པ་མ་གཏོགས་ངོ་མ་དེ་མ་རེད། སངས་རྒྱས་ཚར་བྱས་པ་རེད། དེ་གོང་དུ་ཡིན་པ་དེ་ཡིན་ན་བྱང་ཆུབ་སེམས་དཔའ་མཚན་ཉིད་པ་རང་རེད་ཟེར། རྣམ་སྨིན་གྱི་ལུས་དེ་ཆུ་བོ་རི་རབ་ལྟར་གང་དུ་བྱ་ནས་དེ་ང་ཚོ་དེ་ཟེར་གྱི་འདུག་ལ། ལོ་དྲུག་དཀའ་བ་སྤྱད་ནས་མཉམ་པར་བཞག་པ་དེའི་ཚེ་ན་མིའི་རྩེད་མོ་རྩེ་ཡ་སོགས་དེ་འདྲ་བྱེད་དུས་སྐོར་ལ་ས་རྡོ་མང་ཞིག་ཆགས་བྱས་ནས་འགུལ་སྐྱོད་གཏོང་ཡ་དེ་འདྲ་ཁྱོན་ནས་མེད་པ་བྱས། ད་དེ་འདྲ་ཆགས་པ་རེད་ཟེར། དེའི་ཁ་ཐུག་གི་ཁོ་ཁོ་གཏོང་གི་མེད་རེད་བ། དེ་དུས་སྐོར་ལ་ཡེ་ཤེས་ཀྱི་ལུས་དེ་འོག་མིན་དུ་ཕེབས་བྱས་ནས་སངས་རྒྱས་རྣམ་པར་སྣང་མཛད་ངོ་བོ་སངས་རྒྱས་ཁ་ཕེབས་རེད། སླར་ཡང་དེ་ནས་ཡེ་ཤེས་ཀྱི་ལུས་དེ་མར་ཕེབས་ནས་ཡང་རྣམ་སྨིན་གྱི་ལུས་དེ་ལ་སླར་ཡང་ཞུགས་ནས་དེ་འདྲ་བྱང་ཆུབ་ཤིང་དྲུང་དུ་ཕེབས་པའི་ལམ་དུ་བབས་སུ་བྱས་པ་རེད་ཟེར་བ་དེ་སྲིད་པའི་བུ་དག་གང་དེ། དེ་ནས་ཡང་སློབ་དཔོན་ཀུན་དགའ་སྙིང་པོའི་ལུགས་ལ་ཟེར་བ། སློབ་དཔོན་ཀུན་དགའ་སྙིང་པོའི་ལུགས་དེ་ཡང་ཁོང་ཉིད་དང་མི་འདྲ་སྟེ། ཤཱཀྱ་བཤེས་གཉེན་གྱི་སངས་རྒྱས་གསང་བ་དང་མི་འདྲ། བསླབ་པ་དམ་པའི་དམ། དེ་ནས་ཆུ་བོ་རི་རབ་ལྟར་དང་དུས་རྣམ་སྨིན་གྱི་ལུས་དེ་བཞག་ཟེར་ཏེ་འོ་དེ་མེད་པ་ངས་ཁྱད་པར་བ་འོག་མིན་དུ་ཁྲིད་པའི་ཁྱད་པར། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཏིང་ངེ་འཛིན་དེ་ལ་ཡང་བཞག་བྱས་ནས་སྐུ་མ་གཏོང་ཡ་དེ་ཁྱད་པར་གཅིག་རྐྱང་ཡིན་པས། དེ་ཡིན་པ་ཅིག་ལ་ད་རྣམ་སྨིན་གྱི་ལུས་དེ་བཞག་བཞག་ཞིག་ད་གིན་སློབ་དཔོན་གང་ཕན་གྱི་སངས་རྒྱས་གསང་བ་དང་ཤཱཀྱ་བཤེས་གཉེན་ལ་བྱེད་ཀྱི་ཡིན་ན་ང་དང་གསང་བ་དང་སྦྱོར་གྱི་དོན་ངག་དེ་འདྲ་མི་བྱེད། རྣམ་སྨིན་གྱི་ལུས་ལས་བས་ཡེ་ཤེས་ཀྱི་ལུས་དེ་ལོགས་སུ་ཐོན་འགྲོ། ཡང་བྱ་བ་གང་ག་བྱེད་ཙམ་ནི་སླར་ཡང་རྣམ་སྨིན་གྱི་ལུས་ལ་ཚུར་འཛུལ་བ་རེད་བ། འོ་དེ་ཡིན་ཙང་གསང་བ་དང་སྦྱོར་དེ་འདྲ་མི་འདྲ་ཟེར། ཆོས་སྐྱོང་རྣམ་པ་བཞི། སོགས་ཀྱི་མཐོང་རྒྱུ་ཡིན་པ་དང་མཐོང་སྟེ། འདི་བ་སྟོན་ནི། ཤེས་དང་ངང་དང་བླ་མེད་ལོ་ནི་དགེ་མེ་ལོང་ལྟ་བུའི་ཡེ་ཤེས་དེ་རྣམ་སྣང་ལ་བཞག་དགོས་པ། ག་ག་དེ་མི་བསྐྱོད་པའི་མི་བསྐྱོད་པ་དེ་མེ་ལོང་ལྟ་བུའི་ཡེ་ཤེས་ལ་བཞག་ས། སྔགས་ཀྱང་དེ་ཡི་མིང་ནི་སོ་སོར་རྟོག་པ་ལས་དབང་། དབྱེར་མ་གཉིས་ཀྱི་ཡེ་ཤེས་ད་གིན་དེ་ཡིན་ན་སོ་སོར་རྟོག་པའི་ཡེ་ཤེས་དུ་ཟེར་ཡིན་པ་རེད། སྔགས་ཀྱང་དེ་ཡི་མིང་ནི་བྱང་ཆུབ་མཆོག་ཏུ་སེམས་ཀྱི། བྱང་ཆུབ་ཏུ་སེམས་བསྐྱེད་པ་ལས་མངོན་པར་བྱང་ཆུབ་པ་ཟེར་ཅེས་བྱ། བསམ་པ་དེ་ཡིན་ན་གཏད་པའི་དོན་གྱིས་ལས་མངོན་པར་བྱང་ཆུབ་པ་ཟེར། བླ་མེད་ལོ་དེ་ཚོ་དང་ངས་རྟགས་ཀྱི་ཁ་ན། དེ་ཡི་རྗེས་འཇུག་འདི་བཞག་ཡིན། ཞེས། བྱང་ཆུབ་ཏུ་སེམས་བསྐྱེད་པ་ལས་མངོན་པར་བྱང་ཆུབ་པ་ཟེར་ཅེས་བྱ། བསམ་པ་དེ་ཡིན་ན་གཏད་པའི་དོན་གྱིས་ལས་མངོན་པར་བྱང་ཆུབ་པ་ཟེར། བླ་མེད་ལོ་དེ་ཚོ་དང་ངས་རྟགས་ཀྱི་ཁ་ན། དེ་ཡི་རྗེས་འཇུག་འདི་བཞག་ཡིན་ཏེ། ཟེར་དུས་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་དེ་གཙོ་བོ་བྱེད་དགོས་ཟེར་བ། ད་རྒྱུད་སྡེ་འོག་མ་ཚོ་གི་སངས་རྒྱས་ཚུལ་སྟོན་པ་དེ་ད་གིན་མི་འདྲ། དེ་ནས་སློབ་དཔོན་ཀུན་དགའ་སྙིང་པོ་དེ་རྗེས་ཤུལ་གྱི་མི་དེ་སོང་ནོ། རྗེས་ཤུལ་གྱི་གསུངས་པ་དེ་དེ་ཡང་ཏོག་ཙམ་ཤེས། བླ་མེད་ལམ་དུ་ཏོག་ཙམ་ཐོན་ཡིན་མི་འདུག་མ་མཐའ་ཡིན་ས་གཙོ་བོ་གཙོ་བོ་དེ་བླ་མེད་ལམ་དུ་ཐོན་པ་དགོས་ཀྱི་འདུག་བླ་མེད་ལམ་དེ་ལ་ནི་སྐྱེ་བ་གཅིག་ཐོག་གི་བྱང་ཆུབ་སེམས་དཔའ་དང་སྲིད་པ་ཐ་མ་བྱང་ཆུབ་དེ་དང་ས་བཅུའི་རྣམ་གཞག་ལ་སོགས་པའི་ངང་ཕ་རོལ་ཏུ་ཕྱིན་པའི་བཀའ་དང་གཅིག་པ་གཅིག་རྐྱང་བྱས་ནས་རྣམ་གཞག་མཛད་ཡོང་གི་ཡོད། ད་དེ་མཛད་བྱས་ནས་ནི་བྱང་ཆུབ་སེམས་དཔའ་ང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་རྗེས་གཅིག་ཏུ་བྱས་བྱང་ཆུབ་སེམས་དཔའ་དེ་ཡིན་ན་སྲིད་པ་ཐ་མ་དེའི་ཚེ་ན། ད་ནི་མཁའ་སྤྱོད་ཀྱི་ཏིང་ངེ་འཛིན་ལ་སྙོམས་པར་བཞག་པ་དེ་ཚོ་གཅིག་པ་གཅིག་རྐྱང་རེད། མཁའ་སྤྱོད་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་འཇུག་དུས་སྐབས་ལ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་སེམས་བཀུག་སྟེ་འདྲེ་བཀུག་བྱས་ནས་དེ་ལྟ་བུ་ཏིང་ངེ་འཛིན་གྱིས་ནི་མངོན་པར་རྫོགས་པར་སངས་རྒྱས་ཐུབ་ཀྱི་མ་རེད། ད་མངོན་པར་རྫོགས་པར་སངས་རྒྱས་པ་ལ་ག་རེ་བྱེད་དགོས་རེད་ཟེར་བཀའ་འདྲི་ཞུས་དུས་སྐབས་ལ་ཨ་ནི་ངེས་པར་དུ་ཡང་སྔགས་ཀྱི་ལམ་ལ་ཞུགས་དགོས་ཀྱི་རེད་ཟེར་ནས་ཨ་ནི་སྔགས་ཀྱི་ལམ་ལ་ཞུགས་རུ་བཅུག་སྔགས་ཀྱི་ལམ་ལ་ཞུགས་བཅུག་སྔགས་ཀྱི་ལམ་ནི་ཐོག་ག་པར་ཞུགས་པ་རེད་ཟེར་ན་ཨ་ནི་རིམ་པ་བཞི་པ་ནས་ཞུགས་པ་རེད་ཟེར། སྤྱིར་ང་ཚོ་བསྐྱེད་རིམ་མཐར་མ་ཕྱིན་ན་ཨ་ནི་རྫོགས་རིམ་ལ་ཞུགས་མི་ཆོག་རེད་བ། རྫོགས་རིམ་འོག་མ་འོག་མ་ཨ་ནི་མྱོང་བ་མ་ཐོན་ན་གོང་མ་གོང་མ་ཞུགས་མི་ཆོག་པ་དེ་གཅིག་གཅིག་གིས་རེད་བ། ད་གཅིག་གིས་ཞུགས་མ་ཞུགས་པ་དེ་ལམ་གཅིག་རེད་བ། ང་ཚོ་ཚོགས་ལམ་ལ་མ་ཞུགས་ན་སྦྱོར་ལམ་ཞུགས་ཆོག་མ་རེད་བ། སྦྱོར་ལམ་ལ་མ་ཞུགས་ན་མཐོང་ལམ། མཐོང་ལམ་ལ་མ་ཞུགས་ན་སྒོམ་ལམ་ཞུགས་ཆོག་མ་རེད་བ། ཡ། ཐོད་རྒལ་བ་བྱེད་པ་ཚོ་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ས་བཅུ་པའི་བར་དུ་ཕ་རོལ་ཏུ་ཕྱིན་པའི་ལམ་གྱི་འགྲོ་ཚར། ད་ཡོངས་སུ་རྫོགས་པ་རེད། རྫོགས་ཚར་ནས་སངས་རྒྱས་ཁ་ལ་ཁ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སྔགས་ཀྱི་ལམ་ལ་ཞུགས་ཏེ་ཅི་མ་བྱས་ན་སངས་རྒྱས་ཐུབ་ཀྱི་མེད་པ། དེ་ཡིན་ཙང་དེའི་དམིགས་བསལ་གྱིས་བྱས་ནས་དེ་ནས་རིམ་པ་བཞི་པ་ལ་ཞུགས། རིམ་པ་དང་པོ་གསུམ། རིམ་པ་དང་པོ་གསུམ་གོང་དུ་མ་འགྲོ་བ་བྱས་ནས་རིམ་པ་བཞི་པ་ལ་ཞུགས་ཆོག་པ་དང་། ཨ་ནི་བསྐྱེད་རིམ་ལ་མ་ཞུགས་པ་བྱས་ནས་རྫོགས་རིམ་ལ་ཞུགས་ཆོག་པ་དེ་སྐབས་འདི་དམིགས་བསལ་རེད་མ་གཏོགས་དེ་མ་གཏོགས་གཞན་དམིགས་བསལ་ཟེར་མཁན་དེ་ཅི་ཡང་ཡོང་མ་སྲིད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ས་བཅུ་པའི་སྲིད་པ་ཐ་མ་བ་དེ་ཡིན་ཟེར་ན་དམིགས་བསལ་གྱི་དཔེ་ང་ཚོ་གཞན་དམིགས་བསལ་གྱི་རེད། དེ་ལ་འདི་ནི་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་ལ་སངས་རྒྱས་ཡས་ཀྱི་ངོ་མ་ཡིན་པ་དེ་དང་སངས་རྒྱས་ཚུལ་སྟོན་པ་གཉིས། ཨ་ནི་བླ་མའི་ལུང་བཤད་དགོས། ངོ་མ་སངས་རྒྱས་པ་དེ་ད་ཡིན་ནི་སྲིད་པ་ཐ་མ་བ་ཟེར་ན། མཁའ་སྤྱོད་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ནི་སེ་གོལ་གྱི་སྒྲ་ཡིས་བསྐུལ་བྱས་ནས་ལྷ་ཡི་བུ་མོ་ཐིག་ལེ་ཆུང་མ་ཟེར་མཁན་དེ་བཀུག་ནས་དེ་ལ་དབང་གསུམ་པ་དབང་དུ་བསྐུར། ཁྱེད་རང་གི་ངག་ཏུ་དབང་བསྐུར་བ་དེ་ཟེར་ན་དབང་གསུམ་པ་དབང་ཕྱག་དང་ཤེས་རབ་ཡེ་ཤེས་ཀྱི་དབང་གཉིས་པོ་དེ་དབང་དུ་བསྐུར་ཡ་ཡོད་མ་རེད་བ། ཨ་མའི་བླ་མའི་ཕྱག་རྒྱ་དག་གིས་ནི་མཎྜལ་གང་ཡ་ལ་སོགས་པ་དེ་ཚོ་བྱས་ཡ་མ་གཏོགས་དབང་བསྐུར་ཡ་ཡོད་མ་རེད་བ། ད་ང་ཚོ་དེ་གི་བསྐུར་བ་ཞིག་འགྲོ་བ། ཡོད་ག་འདི་ང་ཚོ་ཡིན་དེ་ཡི་དབང་གསུམ་པ་དང་དབང་གཉིས་པ་མི་འདུག་དེ་དབང་དུ་བསྐུར་གི་ཡོད་ཟེར། སྐྱབས་མགོན་བླ་མ་རིན་པོ་ཆེ་དེ་ལ་ནི་སྤྱོད་པ་ཆགས་པ་ཡིན་ཟེར་ནས་ཞེ་དྲག་དགག་པ་བརྒྱབ་འདུག་དེ་ཡོད་ག་འདི་ང་ཚོ་དེ་བློ་བཟང་འཕྲིན་ལས་ཡོད་ག་བློ་བཟང་འཕྲིན་ལས་ཟེར་དེ་ནས་ཞེ་བདེ་གཏོང་གི་ང་ཚོ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྲངས་ནས་བ་ནས། གླེགས་བམ་ཞེ་བདེ་རྡོ་རྗེ་ཞེས་བྱ་བའི་སྤྲུལ་སྐུ་རྣམ་གསུམ་གྲངས་ལ་གཅིག་རེད་བ། བོད་ཀྱི་སྤྲུལ་སྐུ་རྣམ་གསུམ་དང་། བོད་རྒྱལ་སྲས་ལོ་སེམས་དཔའ་བཅས། གླེགས་བམ་ཞེ་བདེ་རྡོ་རྗེ་བཅས་དེ་གསུངས་པ་དེ་ལ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཞེས་རེད་བ། ཚོས་ང་ཚོ་དེ་ཚོ་མ་ཤེས་ཤེས་ཡང་ད་རེས་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཞེས་འདི་སུ་རེད་ཟེར་ན་ད་ཆ་ཤེས་ཡ་མི་ཤེས་དེ་འདྲ་ཡོད་མདོག་ཁ་པོ་རེད། ད་ལྟ་རེ་ཞིག་ངོ་ཚ་བོ་ཆགས་ཀྱི་རེད། བོད་ཀྱི་སྤྲུལ་སྐུ་རྣམ་གསུམ་དེ་སུ་རེད་ཟེར་ན། ཨོ་དེ་གླེགས་བམ་ཞེ་བདེ་རྡོ་རྗེ་ཞེས་ཡིན་ཏེ་ཐ་མ། གསང་དབང་དང་ཤེས་རབ་ཡེ་ཤེས་དབང་མིང་དུ་དེ་དངོས་དབང་དུ་བསྐུར་གནང་གོ། དངོས་དབང་དུ་བསྐུར་གནང་ནས་དགེ་བཤེས་ཆེན་པོ་དེ་འདྲ་མང་པོ་ཅིག་བས་རྗེས་མ་ཚངས་སྤྱོད་ལས་མྱོང་ནས་ད་ག་ལོ་ཡ་དེ་འདྲ་མང་པོ་བྱུང་ནས་ཨ་ནི་ཁུ་བྱུག་ངག་དབང་བསྟན་པ་དང་ཞོ་དེ་རིང་ཁྱེད་ཁྱེད་ངེས་པ་ཅན་གླེགས་བམ་ཞེ་བདེ་རྡོ་རྗེ་གདན་འདྲེན་ཞུས་ཀྱི་ནས་གང་སུ་སུ་ཚིག་སྙན་པོ་ཅིག་བཞེས་བྱས་ནས། དེའི་རྗེས་ལ་ནི་སྟོན་པ་ལ་ཞེ་དྲག་གནོད་ཀྱི་འདུག་དེ་འདྲ་རྩ་ནས་མ་གནང་རོགས་བྱེད་ཟེར། ཨ་ནི་གླེགས་བམ་ཞེ་བདེ་རྡོ་རྗེ་ཁྱོན་ནས་ཉན་མ་གནང་རེད། ད་རང་ལས་ཀུན་ནས་ཐག་ཚང་མ་དུས་རྟག་ཏུ་ཞལ་ཏེ་དཔལ་འཁོར་ལོ་བདེ་མཆོག་དུས་རྟག་ཏུ་ཞལ་གཟིགས་རོགས། དཔལ་འཁོར་ལོ་བདེ་མཆོག་ཞལ་གཟིགས་བྱས་ནས་ཨ་ནི་མཁའ་འགྲོ་མ་གིས་དངོས་སུ་ང་ལ་ལུང་བསྟན་ཡོད། ད་དེ་ང་མ་བྱས་ན་བཀའ་འགྲིག་མ་རེད་ཟེར་ནས་ཨ་ནི་དབང་དུ་བསྐུར་བྱས་ནས་མི་མང་པོ་དེ་འདྲ་ཨ་ནི་དེ་སྐད་ཆ་ཚངས་སྤྱོད་ལ་ཉམས་པ་དེ་འདྲ་བྱུང་བ་རེད། ཡང་ཁོང་ཁོང་དགོས་པ་ཅིག་ཡོད་རེད་བ། ལས་ཞོར་དུ་ཁྱེད་ཚོ་དང་། ཁོ་ཚོ་ངོ་བོ་རྐྱང་པ་ཉིད་དུ་དེ་ཞིག་ད་བཀའ་དེ་ལྟར་མ་རེད་ཟེར་དེ་ཡིན་ན། སྐད་དེ་མ་ཐོན་པ་ཞིག་དང་བྱས་ནས་ཨོ་གླེགས་བམ་ཞེ་བདེ་རྡོ་རྗེ་ནས་ང་གོང་མ་ཐོབ་ནོ་འདུག་ཨོ་གོ་བའི་བྱམས་པ་ཡོད། དེ་ཁོ་ཨ་ནི་ང་གི་ད་ལྟ་ག་རེ་སོང་ཉེ་ནས་དུས་དེ་ན་ལ་དབང་གཉིས་པ་དང་དབང་གསུམ་པ་གཉིས་པོ་དེ་དབང་དུ་བསྐུར་ཡ་ཡོད། དབང་དུ་བསྐུར་ཡ་ཡོད་མ་རེད། ད་ལྟ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དང་རིགས་སྲིད་པ་ཐ་མ་བ་དེའི་གནས་སྐབས་སུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ལྷ་ཡི་བུ་མོ་ཐིག་ལེ་ཆུང་མ་བསྐུལ་བྱས་ནས་དབང་གསུམ་པ་དེ་དབང་དུ་བསྐུར། དབང་དུ་བསྐུར་བྱས་ནས་ད་ཁོ་སངས་རྒྱས་ཁ་ལ་ཁ་སྟོང་ཉིད་མངོན་སུམ་དུ་རྟོགས་བྱས་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་གང་ག་རྒྱས་ཚར་བ་དེ་ཉི་མ་དགོས་ཡ་ཁྱོན་ནས་ཡོད་མ་རེད་བ། ད་གསུམ་པ་དབང་དུ་བསྐུར་ནས་དེའི་ཞོག་ཁོ་ལོང་ས་ནས་སྒྱུ་མའི་སྐུ་ལ་བཞེངས། སྒྱུ་མའི་སྐུ་ལ་བཞེངས་བྱས་ནས་དེ་ནས་ཐ་ན་གི་གནས་སྐབས་སུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་བྱས་ནས་དེའི་རྗེས་སུ་དེ་ནས་གཞི་ནས་དགའ་ལྡན་གནས་སྐོར་མཛད་པ་དང་དེ་འདྲ་རྒྱལ་པོ་ག་རེ་ཟེར་དགོས་ན། རྒྱལ་པོ་ཟས་གཙང་གི་སྲས་ལ་ནི་རྒྱལ་པོ་དོན་གྲུབ་ལ་མཐོང་བ་ལ་སོགས་པ་དེ་ཚོ་ནི་ཚུལ་བསྟན་པ་ཙམ་རེད་ཟེར། མཛད་པ་12་གང་ཆ་ཚང་བྱས། ཚུལ་བསྟན་པ་མཛད་པ་12་ཟེར་མཁན་དེ་དང་དངོས་གནས་ཀྱི་མཛད་པ་12་ཟེར་མཁན་གཉིས་བཞག་འདུག་བ། བླ་མའི་ལོ་ལ་གཉིས་བཞག་ད་ཚུལ་བསྟན་པའི་མཛད་པ་12་མཛད་དེ་སྐོར་ལ་ད་གིན་ནོ་ཡི་ཆེད་བྱས་ནས་ལོག་སྒྲུབ་དཀའ་བ་སྤྱད་པ་དེ་ཆུ་བོ་ནཻ་རཉྫ་ན་དང་དེ་ནས་ལོག་སྒྲུབ་དཀའ་བ་སྤྱད་པ་ལ་སོགས་པ་ཚུལ་བྱས། དེའི་ཚེ་ན་ཡང་མཁའ་སྤྱོད་ཀྱི་ཏིང་ངེ་འཛིན་ལ་སྙོམས་པར་བཞག་ནས་ཡང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སེམས་ཀྱི་སྒྲ་གོ་བྱས་ནས་དེ་ལྟ་བུ་ཏིང་ངེ་འཛིན་སྙོམས་པར་ནི་སངས་རྒྱས་ཐུབ་མ་རེད་ཟེར། ལྷག་པར་དུ་ཡང་ནི་ལུས་ལ་གདུང་བ་ཆེན་པོ་དེ་འདྲ་བྱས་པ་ཡིན་ན།